ཆ་ཧི་མ་ལ་ཡའི་གཅེན་གཅུང་ཞེས་པའི་ཚོགས་པ་དེ་གསར་འཛུགས་གནང་མཁན་བདེ་ཆེན་ཚེ་རིང་ལགས་ཀྱིས་ད་ལྟ་ཨ་རིའི་ནུབ་ཕྱོགས་མངའ་སྡེ་ཁ་ལི་ཧྥོར་ཉི་ཡའི་སྦར་ཁི་ལི་ས་གནས་གཞུང་གི་འཕྲོད་བསྟེན་ལས་ཁུངས་ནང་ལས་ཀ་བྱེད་བཞིན་ཡོད་ཅིང་། ཁོ་མོ་ནི་བལ་ཡུལ་དུ་བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་འཚར་ལོངས་བྱུང་བ་དང་། རྒྱ་གར་རྡོ་རྗེ་གླིང་དུ་དབྱིན་ཡིག་གི་གཏན་སྡོད་སློབ་གྲྭར་འགྲིམས་ཡོད་པ་རེད། 1985ལོར་ཨ་རིའི་ནང་མཐོ་འབྲིང་སློབ་གྲྭར་འགྲིམ་རྒྱུའི་གོ་སྐབས་བྱུང་བའི་རྗེས། རིམ་བཞིན་ཨ་རིའི་ཨོ་ཧ་ཡོ་མངའ་སྡེའི་ནང་སློབ་ཆེན་འགྲིམས་ཡོད་པ་དང་། དེ་ནས་ལུ་ཨི་ཟི་ཡ་ན་མངའ་སྡེའི་ནིའུ་ཨོར་ལན་གྲོང་ཁྱེར་ནང་ཡོད་པའི་ཐུའུ་ལན་སློབ་གྲྭ་ཆེན་མོར་སྤྱི་ཚོགས་འཕྲོད་བསྟེན་གྱི་བསླབ་བྱའི་ཐོག་ཞིབ་འཇུག་པའམ་མ་སི་ཊར་སློབ་མཐར་ཕྱིན་ཡོད་པ་རེད། དེ་རྗེས་ཐོག་མར་རྒྱ་གར་རྡ་རམ་ས་ལ་རུ་བདེ་བླག་སྨན་ཁང་དུ་ལོ་གཉིས་རིང་ཞབས་ཕྱི་བསྒྲུབས་པའི་རྗེས། ཕྱིར་ཨ་རིར་ཡོང་ནས་ཀུན་ཕན་ཐེབས་རྩ་སོགས་གཞུང་འབྲེལ་མིན་པའི་ལས་ཁུངས་ཁག་ཏུ་སྤྱི་ཚོགས་ཞབས་ཕྱིའི་ལས་དོན་རིགས་བསྒྲུབས་ཡོད་པ་རེད། བྱུང་ང་ལ། འདི་ནས་ཚུར་ཨ་རི་ལ་ཚུར་ཡང་བསྐྱར་དུ་སླེབས་རྗེས། ད་ཕལ་ཆེར་ད་ལོ་25ཙམ་འགྲོ་གི་རེད་ད་དེ། 2011ལོར་བདེ་ཆེན་ཚེ་རིང་ལགས་ཀྱིས་སྣེ་ཁྲིད་དེ་ཨ་རིའི་ནང་བོད་མི་སྐོར་ཞིག་དང་མཉམ་འབྲེལ་ཐོག་ཨ་ཅག་ཧི་མ་ལ་ཡའི་གཅེན་གཅུང་ཞེས་པའི་ཚོགས་པ་དེ་གསར་འཛུགས་གནང་ཡོད་པ་དང་། དེ་ནི་བོད་མི་ཙམ་མ་ཡིན་པར་ཧི་མ་ལ་ཡའི་རྒྱུད་དེ་བལ་ཡུལ་དང་འབྲུག་ཡུལ་སོགས་ནས་ཡིན་པའི་མི་རྣམས་ཀྱི་ཁྲོད་ཁྱིམ་ཚང་དང་སྤྱི་ཚོགས་ནང་མཐོང་ཆུང་ཁྱད་གསོད་ཀྱི་བྱ་སྤྱོད་དག་ལས་ལུས་སེམས་གང་རུང་ལ་དཀའ་ངལ་འཕྲད་བཞིན་པ་རྣམས་ལ་རོགས་རམ་དང་ལམ་སྟོན་གནང་ཐབས་བྱེད་བཞིན་ཡོད་འདུག། བཤད་ས་མེད་པ་དཀའ་ངལ་དཔེ་མ་སྲིད་འཕྲད་ཀྱི་ཡོད་ཙང་། ད་ང་ཚོ་བུད་མེད་ཀྱི་ཅིག་ཚོགས་པའི་བཟོ་ཞིག་བཙུགས་ན་ཡག་པོ་མེད་འགྲོ། ཨ་ནི་འདི་འདྲ་ཞིག་བྱས་ད་སྐད་ཆ་བྱུང་རྗེས་ང་ཚོ་ད་ལྟ་ཨ་ཅག་ཧི་མ་ལ་ཡའི་བུད་མེད་ད་ཚོགས་པ་བཟོ་དེ་བཙུགས་པ་ཡ་དེ་འདི་འདྲ་ཞིག་འགོ་བཙུགས་པ་རེད་ལ། ཨ་ཅག་ཧི་མ་ལ་ཡའི་གཅེན་གཅུང་ཚོགས་པར་དང་བླངས་ཞབས་ཕྱི་བ་བུད་མེད་འགའ་ཡོད་པའི་ནང་གི་གཅིག་ནི་ཤེས་རབ་སྒྲོལ་མ་ལགས་ཡིན་ཞིང་། ཁོ་མོ་ནི་རྒྱ་གར་ནང་བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་སྐྱེས་ཤིང་འཚར་ལོངས་བྱུང་བའི་རྗེས་ཨ་རིར་གནས་སྡོད་བྱས་པའི་བོད་མི་ཞིག་ཡིན་པ་རེད། ཤེས་རབ་སྒྲོལ་མ་ལགས་ལ་ཁྱིམ་ཚང་ནང་མནར་གཅོད་དཀའ་ངལ་ལ་འཕྲད་པའི་སྐབས་སུ། ཨ་ཅག་ཧི་མ་ལ་ཡའི་གཅེན་གཅུང་ཚོགས་པས་རོགས་སྐྱོབ་བྱས་མཐར། ཁོ་མོའི་མི་ཚེར་གསོན་ཤུགས་གསར་བ་ཞིག་ཐོབ་ཡོད་འདུག་ལ། ཁོ་མོས་ཚོགས་པ་འདིའི་ནང་དང་བླངས་ཞབས་ཕྱི་བསྒྲུབ་རྒྱུའི་སེམས་ཤུགས་དེ་ནི། རང་ཉིད་ཀྱི་མི་ཚེའི་ཉམས་མྱོང་ལ་བརྟེན་ནས་མི་གཞན་གྱི་དཀའ་སྡུག་དེ་རིགས་ལ་རོགས་རམ་བྱེད་འདོད་བྱུང་བ་ཞིག་ཡིན་འདུག། སྤྲད་འདུག་ག་ལ། མི་སུ་ཡིན་ན་གི་སོ་སོ་གི་སྐད་ཆ་འདི་ཉན་མཁན་ཅིག་ཡོད་པ་དང་ཡིད་ཆེས་བྱེད་ཐུབ་ཡ་འདི་གི་དེ་འདྲས་ཀྱི་སེམས་པ་ནང་ལ་སླེབས་ཡ་འདི་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ར། ཁ་ཉིན་ལ་ང་རང་ལ་དངོས་སུ་འདི་བྱུང་ཡོད་འདུག་ག་ལ། འདི་ཨ་ཅག་ཚོགས་པ་ཅིག་དང་དེ་འདྲས་ཅིག་ཡོད་འདུག་ག་ལ། འདི་གི་ང་རང་གཅིག་པུ་མ་རེད། གཞན་པ་འདི་ཚོ་ལ་གི་ཅིག་ཕན་གྱི་རེད་བསམ་ནས་ངའི་རེ་བ་གལ་ཆེན་པོ་ཡོད་ར། བོད་པའི་སྤྱི་ཚོགས་ནང་ཕོ་མཆོག་མོ་དམན་གྱི་འདུ་ཤེས་ཐོག་བུད་མེད་ཚོར་མཐོང་ཆུང་ཁྱད་གསོད་བྱེད་པའི་དཀའ་ངལ་གནས་ཚུལ་དེ་རིགས་ལ་མི་རྣམས་ཀྱིས་ངོས་འཛིན་ལེགས་པོ་བྱ་རྒྱུ་གལ་ཆེན་པོ་ཡིན་ཞིང་། དཀའ་ངལ་དེ་རིགས་ལ་འཕྲད་པའི་མི་སུ་ཞིག་ཡིན་རུང་རང་ཉིད་ཀྱི་དཀའ་སྡུག་བཤད་ས་ཞིག་དགོས་རྒྱུ་དེ་ནི་ཧ་ཅང་གལ་ཆེན་པོ་ཡིན་པ་མ་ཟད། ལྷག་པར་དུ་དཀའ་ངལ་ནང་ལྷུང་བའི་ན་ཆུང་བུ་མོ་ཞིག་ལ་མཚོན་ན། ངོ་ཚ་དང་ཞེད་སྣང་སོགས་གནད་དོན་མང་པོ་ཞིག་གི་དབང་གིས་ཁ་ཁུ་སིམ་མེར་སྡོད་པའི་གནས་སྟངས་རིགས་ལ་དུས་ཐོག་རོགས་རམ་མ་ཐོབ་ཚེ་སེམས་ནད་དུ་འགྱུར་གྱི་ཡོད་པ་འབྲེལ་ཡོད་སེམས་ཁམས་རིག་པ་བ་ཚོས་བརྗོད་བཞིན་ཡོད་པ་རེད། ཤེས་རབ་སྒྲོལ་མ་ལགས་ཀྱིས་མི་ཚང་མས་སྤྱི་ཚོགས་ཁྲོད་བུད་མེད་སྤྱི་དང་ལྷག་པར་དུ་བུ་དང་བུ་མོ་ན་ཆུང་ཚོར་འཁྲིག་སྤྱོད་ཀྱི་སུན་གཙེར་སོགས་བརྙས་བཅོས་གཏོང་བའི་གནད་དོན་ཐོག་ངོས་འཛིན་མ་ནོར་བ་ཞིག་བྱས་ཏེ་རོགས་སྐྱོབ་ཐོབ་ཐབས་བྱ་རྒྱུ་ནི་ཧ་ཅང་གལ་ཆེན་པོ་ཡིན་སྐོར་རང་ཉིད་ཀྱི་ཉམས་མྱོང་དང་འབྲེལ་ནས་བརྗོད་བྱུང་། ང་དང་འདྲ་བོ་ཡིན་འདྲ་གི་འདྲ་དཀའ་ངལ་བྱུང་མཁན་འདི་ཚོ་ལ་ངས་འདི་ག་རང་རེད་བསམ་གྱི་འདུག་ར། བཤད་ས་མེད་ནས་གཅིག་བྱས། བཤད་ག་འགྲོ་འདུག་ག་ལ། ཨ་ནི་སེམས་པ་ནང་གི་ཞེད་སྣང་དང་ངོ་ཚ་མང་པོ་བྱས་ཡོད་འདུག་ག་ལ། འདི་ཨ་ཅག་ཚོགས་པ་ཡོད་འདུག་ག་ལ། ཨ་ནི་བུད་མེད་ད་སུ་ཡིན་ན་ད་བུ་བུ་མོ་ལབ་ཡ་ཡོད་མ་རེད་ར། དེ་ཚོ་རིགས་ལ་སེམས་པ་ནང་གི་སྐད་ཆ་ཚང་མ་བཤད་ས་གི་ས་ཆ་ཅིག་དང་གོ་སྐབས་ཅིག་སྤྲད་ཀྱི་ཡོད་རེད་བསམ་གྱི་འདུག། ད་ལྟ་ཁ་ལི་ཧྥོར་ཉི་ཡའི་སྦར་ཁི་ལི་ས་གནས་སུ་ཡོད་པའི་ཨ་ཅག་ཧི་མ་ལ་ཡའི་གཅེན་གཅུང་ཚོགས་པའི་ཡན་ལག་ཚོགས་པ་ཞིག་བོད་མི་མང་ཤོས་གནས་སྡོད་བྱེད་ཡུལ་ནིའུ་ཡོག་གྲོང་ཁྱེར་ནང་ཡོད་པ་རེད། ཚོགས་པ་འདིས་ད་བར་ཨ་རི་ཙམ་མ་ཡིན་པར་ཡོ་རོབ་དང་བལ་ཡུལ་སོགས་སུ་བུད་མེད་གཙོ་བོར་གྱུར་པའི་དཀའ་ངལ་ནང་ལྷུང་བའི་མི་སྣ་བརྒྱ་ཕྲག་འགར་རོགས་རམ་གནང་ཡོད་འདུག། དེ་རིང་གི་ལས་རིམ་འདིའི་བརྙན་པར་སྒྲིག་མཁན་ཀླུ་འབུམ་བཀྲ་ཤིས་ཡིན། རྣམ་པ་ཚོས་གསན་གཟིགས་གནང་བར་བཀའ་དྲིན་ཆེ།